ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ངས་བརྙན་ཐུང་གཟིགས་ག་སྤེལ་བ་དེ་ལ་ཨ་ནི་ད་འདི་ངེད་ཀྱི་བརྙན་ཐུང་ཅིག་བཟོས་ར་ཡ། ཨ་ནི་འོ་འདི་ནང་ངས་སྐྱིབས་ཕྲུག་འདི་བཏོན་སོང་། སྐྱིབས་ཕྲུག་ལྔ་ཡོད་ལ་ས། སྐྱིབས་ཕྲུག་ཕོ་དེ་རྐང་པ་ནད་པར་འདུག་ཡ། ཁོ་འདིར་ཁ་ལ་ར། སྐྱེས་དུས་ཁོ་རང་ནས་རྐང་པ་ཡ་ནད་པ་ཡ། ཨ་འདྲའི་ཁ་ལ་བྲེལ་བྲེལ་བཞིན་ཁྲུས་འགྲོ་ཡ་ཅོ་འོ་དེ་འདྲ་ཆགས། ནི་རྗེས་ལ་ངའི་བརྙན་ཐུང་བླུགས་ར་ནི་ཨ་ཅག་གིས་མཐོང་ར་ནི་ཨ་ཅག་གིས་ལབ་ས་ཡ། འདི་ལ་ག་རེ། ཨ་ནི་འོ་འདི་གི་འོ་འདི་ལ་ནི་ག་ལུས་རྩལ། ཁོ་ཚོ་ལུས་རྩལ་རྩེད་བཅུག་གི་འདུག་ཡ། ལུས་རྩལ་རྩེད་བཅུག་རྐང་པ་ཡ་ཨ་འདྲའི་བཞག་ར་ཨ་ནི་འདི་འཐེན་ཨ་འདྲའི་ཨ་འདྲའི་ཨ་འདྲའི་བྱེད་འདུག་ཡ། ང་ཡ་ཞོགས་ཀས་ཚོང་ཁང་མ་འགྲོ་སྔོན་ལ་ར་ཨ་ནི་ཁོ་ལ་ཡ། ལུས་རྩལ་རྩེད་བཅུག་གི་ཡ་ཨ་ནི་བྱས་ནས་རྐང་པ་ཨ་འདྲའི་ཨ་འདྲའི་ཨ་འདྲའི་བྱེད་ར། ལུས་རྩལ་རྩེད་ཡ་ཨ་ནི་ད་འདི་དགོང་དག་ཡ་ཡང་དགོང་དག་བྱེད་ཡ། ཨ་དེ་རིང་ཞོགས་ཀས་ཡིན་རྗེས་དེ། འགྱིག་རྟ་དང་པོ་དེ་ཁོ་ལ་དེ་དེ་ཆ་ཡ་བྱེད་དོ། ཁོ་ཡ་ས་པོར་བསྡད་བྱེད་དོ། གཞན་པ་ཡ་ཁོ་ཡ་འགྱིག་རྟ་མ་གློད་ན་ཡང་ཨ་འདྲ་རུ་ཆགས་འདུག་ཡ། འོན་ཏེ་གོ་མ་བྱེད་དོ་མི་འདས། ཁྱིམ་ཉག་གོ་ཞུ་ཉག་ཏུ་ཤི། ས་ད་ཅི་ང་ཆི། ལུས་རྩལ་ཆི་ཨ་འདྲ་བྱེད་ནི་རྐང་པ་འདྲའི་ལུས་རྩལ་དེ་ཆི་ག་འགྲོ་ར་ཡ། བྱིང་འདུག་ཧ་གོ་ཡ། སྐད་གིན། ཁར་དུ་དེང་ཙ་ཡ་ལང་ཀ་ལེགས་འདུག་ཡ། ཨ་ནི་འདི་གཉིད་ཉག་ད་ཡ། ཕྱི་ནས་ངེད་ཀྱི་གཉིད་ཀྱི་ལ་འདྲེ་བྱེད་ཡ་དེ་འདྲེ་ཚེ། ག་འདྲ་ཉག་དེ་དེ། ཁོ་ཡ་ན་གི་ཡོད་ས་ར་ཡ། སྐད་ཀྱི་ཡོད་དོ། འདི་ཉག་དེ་ཤི་དེ་ད། མིག་དཀར་པོ་བར་སྟོན་ཉག་དེ་དེ་དེ། དེ། ཨ་མ་སེམས་ཁྲལ་སྐྱེས་ཤིག་དེ་ངས་ག་བྱེད་དགོས་ན་བསམ་མ་ཤེས་ཡིན་ཟེར། ད་ལྟ་ཁོ། ད་ལྟ་ཁོ་ཉག་དང་། མིག་ཚང་མ་སྐྱ་ལ་ཀའི་སྟོན་ཉག་དེ་ཤི། ང་ཡང་འདི་ཉག་བར་དུ་དགོང་དག་ཚེ་ཉག་དེ། སེང་གེ་མཛེས་མ་ཆགས་ད། མཛེས་པོ་ཆགས་མ་ད་མཛེས་མ་ཆགས། ད་དྲི་མ་ག་འདྲ་ནང་། མཛེས་མ། མཛེས་མ། མཛེས་མ་ལ་ལྟ་བྱ་ཡི་སྐྲ་གཉིས་བསྡམས་ཡིན་པ། ཕོ་རེད་ད་མོ་འགྲོ་བཟོས་ཀྱི། དེ། མཛེས་མ། མཛེས་མ། ཧི་ཧི། མཛེས་མ་མིན་ལ་སིག་པོ་ཡིན། དེ་ཁ་བར་དང་། སོ་འདི་གཉིས་བརྙན་ཐུང་ཅིག་བླུགས་ར་ནི་ཁྱི་ག་ཅིག་བརྙན་ཐུང་ཅིག་བླུགས་རེད། ཨ་འདི་འོ་འདི་ནང་ལ། ཁྱི་ཕྲུག་སྤྲད་ད་ལ་ནི་མཆན་བྲིས་ཤག་ར། ཨ་ནི་ཁྱི་ཕྲུག་སྤྲད་མི་འདུག་ར། ཁྱི་ཕྲུག་ཚང་མ་མི་ཡི་དེ་ཕྱི་ཚ་རེད། གཉེན་སྟོན་ནས་སྤྲད་ད་ལ་ཚར་ར། ཨ་ནི་འོན་ཏེ་གི་ཁྱི་ཕྲུག་སྤྲད་མི་འདུག་ར། ཨ་ནི་ཁྱི་ཕྲུག་ཨ་ད་ལྟ་སྤྲད་མ་ར། ཡིན་ན་ཡང་ཁྱི་ཕྲུག་དེ་ཆེན་པོ་ཆགས་ར། ཁོ་ཚོ་ཨ་མ་གཏོང་ཡ་འཛམ་ཤ་བྱེད་ར། ཨ་ནི་གཞི་ནས་སྤྲད་ར། ཨ་ནི་འོན་ཏེ་གཅིག་བྱས། ཨ་ནི་ཁ་ལ་དོ་གཞན་པ་བྱ་དེ་ཡོད་ཡ། བྱ་དེ་གོ་ཡ་ར་ལ་ཤི་ར། བྱ་དེ་ཚང་མ་ཡོད་བཙོང་ཚ་ཡིན། བྱ་དེ་ཚང་མ་བཙོང་ཚ་ཡིན་ལས་བྱ་རྩེད་མོ་རྩེ། རྩེད་མོ་རྩེ། བྱ་དེ་བཙོང་ཡིན་མ་ད་ཚང་མ། བྱ་དེ་ཚང་མ་འདི་ར་ཚེ་ཐར་ར་འོན་ཏེ་གི། འདི་གཉིས་བརྙན་ཐུང་འདི་ནང་ལ་ཁ་ལ་འོ་ར་བྱ་དེ་མཐོང་ཡོད་མ་ར་འོན་ཏེ་ཡིན་གི་ར། སྐད་ཆ་ཁྲིད་ཡིན་གི་རེད། ཆར་པ་རྒྱག་གི་འདུག་ལ་ནི་ངས་བརྙན་ཐུང་བཟོས་ད། འོན་ཏེ་དུས་བྱ་དེ་ཚང་མ་ཉལ་ས་ནང་འཛུལ་ཚར་རེད་ཡ། ཨ་ནི་འོ་བྱས་ནས་བརྙན་ཐུང་ནང་ཐེབས་ཡོད་མ་རེད་ཡ། བྱ་དེ་ཚང་མ་དེའུ་དེ་རྐྱང་རེད། ཞོགས་ཀས་ཡོད་ད། ད་ཉལ་ཚར་ཡོད། ང་ཡ་ཚོང་ཁང་ནས་ཚུར་སླེབས་ར། ཁོ་ཚོ་ཡ་འཛུལ་ཚར་འདུག་ཉལ་ས་ནང་ཚང་མ་ཡོད། ཁོ་ཚོ་གྲོགས་རྒྱག་འགྲོ་གི་ཟེར་ར། འོ་འདི་གི་ཨ་ནི་ཞོགས་ཀས་ངེད་ཀྱི་བརྙན་ཐུང་བླུགས་ར། བྱ་དེ་གི་ཕྱི་བརྙན་ཐུང་འདི་བླུགས་གོ། བྱ་དེ་ཚང་མ་དེའུ་དེ་རྐྱང་རེད། བྱ་དེ་དེའུ་རེད། ཁ་ཅིག་ལ་ན་ཁྱི་དེ་ཚོ་ར་ཁོང་ཚོ་ཡིན་ཚེ་སྐད་ཆ་བཤད་ཡོད་མ་ར། མི་འགྲོ་ན་ན་ད་ཁོང་ཚོ་དེ་ན་གི་འདུག་ཨེ་ན་གི་འདུག་ལབ་ཡོད་ར། ཁྱི་དེ་ཚོ་ད་ན་ན་ད་ཡིན་ཚེ་སྐད་ཆ་བཤད་ཡོད་མ་ར། ད་ཁྱི་དང་བ་ཕྱུགས་དང་ག་རེ་ཡིན་ནའི་ད་དུད་འགྲོ་དེ་ཚོ་ཁོང་ཚོ་སྐད་ཆ་བཤད་ཡོད་མ་ར། ངས་སེམས་ཤུགས་ཀྱིས་བཏང་ར་ཚང་མ་ལ། ཚང་མ་ལ་སྔ་དྲོ་བདེ་ལེགས། བསྐྱར་དུ་མཇལ་བ་དེ་ལ། ཨ་ནི་མདང་དགོང་ངས་ལབ་པ་ནང་བཞིན་ར། ག་རེ། བྱ་དེ་སྟོན་དགོས་ལ་ས། བྱ་དེ་དེ་སྐད་རྒྱག་དེ་ཕྱི་ལོགས་ཐོན་དང་། དེ་ཡ་ཏའོ། ཨ་ནི་ད་ཡ་ཉི་མ་ཡོད་ཡག་པོ་ཤར། ཨ་མ། མདང་དགོང་ཡ་མཚན་ལ་ཡང་ཆར་པ་ཏིས་རྒྱག་སོང་ཡ། ཡང་ཞོགས་ཀས་ཉི་མ་འདྲ་ཚ་པོ་ཤར་ཏེ་ཤི་ཏེ། དེ་ངས་སྟོན་འོང་ད་བྱ་དེ། བྱ་དེ་སྟོན་འོང་ར་ཡང་། དེ་ཆ་དེ་ཁ་ལག་ཟ་དེ་རེད། ངས་དེ་སྤྲད་ཡིན་པ་མ་གི། མ་རྒན་བྱས་བག་ལེབ་བྱས་སྤྲད་སྤྲད་དང་བཙོན། ས་ས་ཤོག་རེད། གཅིག་དང་གཉིས་དང་གསུམ་དང་བཞི་དང་ལྔ་དང་དྲུག་དང་བདུན། བདུན་དུ་ར་གཅིག་ཁོ་དང་། གཅིག་ལ་ཤི། གཅིག་ཕར་འཛུལ་ཡིན་ཟེར། ནན་པོ། ནན་པོ་པགས་པགས་སྐད་ཤི། དེ་ཚང་མ་ང་གཅིག་ལ་ཁྱི་འགྲོ་ཡ་རེད་ཡ། འོ་འདི་གི་ས་ཤ་ཡ་འདི་ང་། དེ། དེ་སྨིན་གི་དོ། དེ་སྨིན་གི་དོ། རྐང་དེ་ནི་ཀོ་མེད་ང་འདི་ཡ་ས་ཤ་ཡོད། དེ་སྨིན་གི་དོ། གཅིག་ལ་ཁྱི་འགྲོ་ཡིན་པ། འོ་འདི་རྐང་དེ་ནི་ང་ཡ་ཆེན་པོ་ཤ་ཤ་ཡོད། ཀོ་སྨིན་སྨིན་དག་ས་ཤ་ཤ་རེད། འདི་གཅིག་སྨིན་དོ། འདི་གཅིག་སྨིན་དོ། དང་ཤ། ཁོ་ང་ལ་སོ་རྒྱག་ལ། ཕ་ཡོ། ཅུ་ཅུ་ཕ་ཡོ། ཅོ། གནམ་གྲུ་དང་། ཁོ་ཉག་སོ་རེད་མར་ད། ཁོ་ཉག་སོ་རེད། ཁོ་ཉག་སོ་རེད་མར། ཁོ་ཉག་སོ་རེད་མར། ཕ་རྒྱུ། དེ་གར་ད་དེ། གཅིག་ཏུ་ཁ་ཚོ་མ་གིན་འགྲོ་དེ།